ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ཨ་ནི་མང་པོ་ཅིག་སྐད་ཆ་དྲིས་འདུག་ར། ད་ཀྲུ་ཀྲིང་གཞིས་ཆགས་ག་པར་ཡོད་རེད། ཨ་རུ་ན་ཅལ་གྱི་ཕྱོགས་ག་པར་ཡོད་རེད་སྐད་ཆ་དྲིས་འདུག་ར། ཨ་ནི་ངེད་ཀྱི་ད་དེ་རིང་བརྙན་ཐུང་དེ་ད་ག་རང་ག་ལ་ཡིན་པ། ཀྲུ་ཀྲིང་འགྲོ་ཡ་ལ་མི་འདུག་དང་པོ་ཉིད་ལ་ད་ང་ཚོ་ཊེན་དང་གནམ་གྲུ་ནས་འགྲོ་ན་མི་འདུག་དི་བྲུ་གར་ལབ་ནས་ཡང་ས་ཆ་ཅིག་ཡོད་རེད་ཡ། ཨ་སམ་གི་ཅིག་བོར་ཌར་དུ་ཐིག་གི་རེད། ཨ་རུ་ན་ཅལ་དང་འདི་ཨ་སམ་གི་ཅིག་འོ་འདི་དི་བྲུ་གར་ལ་སི་ཊི་ཅིག་ཡོད་རེད་ཡ། འོ་འདི་བར་དུ་འགྲོ་དགོས་རེད། དི་བྲུ་གར་ནས་མི་འདུག་དི་བྲུ་གར་ནས་ཊེག་སི་བླངས་ནས་མི་འདུག་ཊེག་སི་ད་ལྟ་བྷས་ག་རེ་འགྲོ་ན་མི་འདུག་དེ་ཚོ་མི་འདུག་པ་སི་གྷཊ་ལ་པ་སི་གྷཊ་བར་དུ་མི་འདུག་པ་སི་གྷཊ་ལ་ཨ་རུ་ན་ཅལ་ལ་ཡོད་རེད་ཡ། པ་སི་གྷཊ་བར་དུ་འགྲོ་ཡ་ལ་མི་འདུག་ཁྱོད་ཚོ་ཆུ་ཚོད་3་དང་ཕྱེད་ཀ་འགོར་གི་རེད་ཡ། ཨ་ནི་པ་སི་གྷཊ་སླེབས་ཚར་རྗེས་ལ་ཁ་ཐུག་པ་སི་གྷཊ་ལ་བསྡད་ནས་འགྲོ་གི་རེད། ཁོང་ཚོ་ཡང་ཐང་ལོ་ཆེ་རེད་བྱས་ན་མི་འདུག་པ་སི་གྷཊ་ལ་རུམ་གླ་ས་དང་ཚང་མ་ཡོད་རེད་ཡ། པ་སི་གྷཊ་ལ་བསྡད་མཁན་མ་འགྲོ་ན་ཁ་ཐུག་འགྲོ་མཁན་འགྲོ་ན་མི་འདུག་ཁ་ཐུག་ཡིན་སྐྱོང་ལ་ས་ཆ་ཡོད་རེད། ཡིན་སྐྱོང་ད་ལཱ་སི་རེད་ད། ཡིན་སྐྱོང་ས་ཆ་ལ་སླེབས་ཚར་ན་ཡིན་སྐྱོང་ནས་ཀྲུ་ཀྲིང་འགྲོ་མཁན་མི་འདུག་ཞོགས་ཀས་མ་གཏོགས་མི་འདུག་དགོང་དག་དང་ཉིན་གུང་དེ་འདྲ་འགྲོ་མཁན་ཡོད་དགོས་རེད་མ་གཏོགས་ཁ་ཅིག་ལ་ལམ་ཁ་དཔེ་ཉེན་ཁ་ཅིག་ཡོད་རེད་ཡ། ད་འདི་ཀྲུ་ཀྲིང་འགྲོ་ས་གི་ད་ལཱ་སི་ཅིག་ཁ་ལོ་རེད་ད། སི་ཊེ་ཤན་ལོ་རེད་ད་ཡིན་སྐྱོང་། མཚམས་མཚམས་པ་སི་གྷཊ་ནས་ཁ་ཐུག་འགྲོ་མཁན་རག་གི་རེད་ཡ། ཞོགས་ཨོ་འགྲོ་དགོས་རེད་ད་ཡ་དེ། གཞན་པ་ག་ཅི་ལབ་ན་ལམ་ཁ་དཔེ་སྡུག་ཅག་རེད། ཡིན་སྐྱོང་ནས་དེ་ཀྲུ་ཀྲིང་བར་ལམ་ཁ་དེ་ལུག་འདྲ་མ་འདྲ་བྱེད་རེད་ཡ། ལེན་སི་ལའིཌ་འདུག་རྒྱབ་ད་ངས་འདི་ཚང་མ་ཁྱེད་ཚོ་སྟོན་གྱི་རེད་ཡ། ཁྱེད་ཚོ་ལྟ་གི་རེད་ཆེད་དུ་ར། འོ་འདི་ག་ལ་ཡིན་པ་ད་རིང་ངས་ལམ་ཁ་དེ་ག་འདྲ་ཡོད་མེད་དེ་སྟོན་ཡ་ཡིན། ད་ང་ཚོ་པ་སི་གྷཊ་ལ་སླེབས་ཡོད། པ་སི་འོ་འདི། ད་ང་རང་གི་འགྲོ་བསྡད་ཡོད། ད་ད་རིང་སི་ཀུ་ཊི་ཉོས་རེད། ད་རིང་གི་ལེ་ཚན་དེ་ག་ནས་ང་གཉིས་སི་ཀུ་ཊི་ཉོས་རེད། ཨ་ནི་ད་ལྟ་སི་ཀུ་ཊི་གི་ཤོ་རུམ་དེ་སྒོ་རྒྱག་བཞིན་ཡོད། ང་གཉིས་སླེབས་སྔ་དྲགས་འདུག་འོ་འདི་གི། ཨ་ཅག་མོ་ཞིག་བྷའིག་སོ། हमारा खाता, टिबेटन का खाता बोलते हैं ना, वो है तो यहाँ ऐसा लगाने के लिए सोचता है। अभी कुछ भी नहीं है ना। मुझे Okay, bye. དེ་ལམ་ཁ་སི་ད་ར་ཁྱོད་ཚོ་པ་སི་གྷཊ་ནས་ཡིན་སྐྱོང་འགྲོ་དུས་ལམ་ཁ་ཡོད་ར། ལམ་ཁ་དེ་དཔེ་མར་འགྲོ་དཔེ་འཇམ་པོ་ལོག་ར། དཔེ་སྙིང་རྗེ་མོ། ཨ་ནི་སིན་དེ་སི་ད་ར་ཁྱོད་ཚོ་ཡ་ཁོར་ཡུག་དེ་ཚོ་དཔེ་གཙང་མ་བྱེད་ར། བོད་ལ་སླེབས་ཀྱི་འགྲོ་གི་ཡོད་རེད། ཨ་ནི་ག་རེ་ཟ། བྲག་དང་དེ་ཚོ་ལྟ་དང་སྤང་རི། ནགས་རི་བྲག་རི་ཚང་མ་མཐོང་གི་ད་ཁྱོད་ཚོ་ཡོད། ཨ་ནི་དེ་ནི་མ་དེ་ལྷོ་པ་ལྷོ་པ་དེ་ཚོ་གི་ཁང་པ་དེ་ཚོ་ལྟ་དང་ར། དེ་ཚོ་ལྟ་ར་ཝའིབ་ལོགས་ཀ་ཅིག་སླེབས་ད། ཀུ་ཤིང་ཀུ་མ་ཚོ་20་རེད། ཨོ་ཁེ། ཨོ་ད་དེ་ང་ཚོ་ཁ་ལག་ཟ་ས་དེ་སླེབས་ཡོད། དེ་ར་ཁ་ལག་ཟ་ཡིན་པ། དེ་མོ་ཊ་དེ་ར་ཀ་རེད། དེ་མོ་ཊ་སླེབས་པ། དང་པོ་དེ་ཆུ་ཚོད་དེ་དང་པོ་དེ་ཕྱེད་ཀ་ཟིན་འདུག་ད། ད་དེ་ཁ་ལག་དེ་ཞིམ་པོ་ཟ་ཡིན་པ། སྟོན་དྲན་པ་ཅིག་ཞོག་དགོངས་དག་ཚང་མ་ལ་དགོངས་དག་ད་དེ་སི་ད་དེ་བྲག་རི་མཐོང་གི་འདུག་དེ་བྲག་རི། ལམ་ཁ་དེ་ཚོ་དཔེ་སྙིང་རྗེ་མོ་ཡོད་རེད་ངས་ལབ་སོང་། ཨ་མ་མ་ང་དེ་ད་ལྟ་བར་དུ་ག་རེ་ཟ། པ་སི་གྷཊ་ནས་ཡིན་སྐྱོང་འགྲོ་བའི་ལམ་ཁ་ཞིག་ཡོད་ར། འོན་ཏེ་ངས་ག་ཅི་ད་མི་ཚེ་ནང་ད་ངས་ཅི་ཕེ་ཝ་རིཊ་ཡིན། ད་ང་ཚོ་དེ་ཡིན་སྐྱོང་སླེབས་སོང་ཨ། ཡིན་སྐྱོང་སླེབས་ད་ང་ཚོ་དེ་ལ་མཚན་གཅིག་བསྡད་ཀྱི་རེད། ཡིན་སྐྱོང་ལ་ས་ཆ་དཔེ་སྐྱིད་མདོག་ཁ་པོ་ཡོད། ང་ཚོ་བོད་ས་མཚམས་ལ་རང་ཡོད་རེད། ད་དེ་འདྲ་རི་མཐོང་གི་འདུག་ཁྱོད་ཚོ་རི་བོ་མཐོང་གི་འདུག་རི་བོ་དེ་རྒྱབ་ལ་ང་ཚོ་བོད་རང་ཡོད་རེད། ད་དེ་ང་ཚོ་དེ་མགྲོན་ཁང་སླེབས་འགྲོ་འདུག་མགྲོན་ཁང་དེ་མིང་ལ་ལི་པང་མགྲོན་ཁང་ཟེར་གྱི་འདུག་རོ། ད་དེ་ལ་ང་ཚོ་ཐེངས་མ་མང་པོ་བསྡད་ཚར་ཡིན། ཐེངས་མ་གཉིས་གསུམ་བསྡད་ཚར་ཡིན་མོ་ང་གཉིས་རོ། དེ་ལི་པང་གི་མགྲོན་ཁང་དེ་དངོས་གནས་ཁོ་རང་དཔེ་གཙང་མ་བྱེད་རོ། ཨ་ནི་ཁ་ལག་དེ་ཚོ་ཟས་དེ་ཚོ་དཔེ་གཙང་མ་ཡག་པོ་འདུག་རོ། བཅུད་ཆེན་པོ་བྱེད་རོ། ཨ་ནི་ད་ང་ཚོ་དེ་ལ་ད་རེས་ཉི་མ་མཚན་མོ་གཅིག་བསྡད་རེད། ཨ་ནི་སང་ཉིན་དེ་ལ་སང་ཉིན་ཞོགས་པ་ཆགས་པ་ད་ང་ཚོ་འདུག་ཞོགས་པ་སྔ་པོ་ནས་ཐོན་འགྲོ་ཡས་ཀྱི་ང་ཚོ་རྩིས་གཞི་རུ་ཅིག་བྱས་ནས་བསྡད་པ་རེད་ད་དེ་ལ། ཨོ་ཨ་ནི་ང་ཚོ་དེ་ལ་ང་ཚོ་མཚན་མོ་གཅིག་དེ་ལ་བསྡད་རེད། ཨ་ནི་སང་ཉིན་གྱི་ལྟད་མོ་དེ་ལ་ཁྱོད་ཚོ་མཐོང་གི་རེད། ཡིན་སྐྱོང་ནས་ཀྲུ་ཀྲིང་བར་དུ་ལམ་ཁ་ག་འདྲ་ཡོད་མེད་དེ། ལམ་ཁ་ག་འདྲ་ཉེན་ཁ་ཡོད་མེད་དེ་ཁྱོད་ཚོ་མཐོང་གི་རེད། ཡ་ཡ་ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། འདིར་ད་ད་ནང་ང་ཚོ་ཡིན་སྐྱོང་སླེབས་སོང་། ད་ཡིན་སྐྱོང་ནས་ཡང་འགྲོ་དགོས་རེད་ཀྲུ་ཀྲིང་ལ། ངས་ས་དེ་གོང་དུ་ཞུས་པ་ནང་བཞིན་དུ་ཡིན་སྐྱོང་ནས་ཀྲུ་ཀྲིང་ལ་འགྲོ་ཡའི་ཆེད་དུ་ཆུ་ཚོད་ག་ཚོད། ཆུ་ཚོད་7་8་འགྲོ་དགོས་རེད་ད། སྦག་སྦག་ནས་འགྲོ་ན་རེད། ག་རི་ནས་མོ་ཊ་ནས་འགྲོ་ན་ཡ། ད་ལམ་ཁ་འདི་ག་འདྲ་ཡོད་མེད་དེ་ག་ཚོད་མཐོང་གི་རེད། ཡ་ཡ་ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ད་ང་ཚོ་འགྲོ་གི་རེད། ཞོགས་ཆུ་ཚོད་ག་ཚོད་འདུག 4་དང་41་རེད་ཟིན་འདུག་ཡ། ཆུ་ཚོད་4་པ་ལ་ལ་ཡིན་པ། ད་ལྷོད་ལྷོད་ཆུ་འགྲོ་ཡ་ད། ཡང་ང་གཉིས་འགོར་ས་རེད་ད། ལམ་ཁ་དཔེ་སྡུག་ཅག་ར། ད་འོ་ཆར་པ་ཤི་མ་ཤི་གས་སོ། འོ་ད་མཚན་ལ་འོ་འདི་གི། सुबह का बज गए 5:36། ད་དེ་ཆུ་ཚོད་1་ཏག་ཏག་འཁོར་སོང་། ཕ་ནས་ཡིན་སྐྱོང་ནས་ཚུར་ད་ལམ་ཁ་འདུག་ལྟ་འདུག་ར། ད་དེ་ག་རེ་ཟ་ནམ་སེ་འགྲོ་སེ་འགྲོ་བྱེད་འདུག་ར། ཨོ། ད་ཞོགས་ཀས་ཆགས་འགྲོ་འདུག་ད་དེ་ནས་སྐུ་ཊི་ག་ལེ་བཏང་ལ་བཟོ། ཨ་ནི་གཞན་པ་ཁ་ཅིག་ལ་ན་ཀྲུ་ཀྲིང་གི་ལམ་ཁ་དེ་བེད་ཁོ་ར་ད་བེད་ཁོ་ར་བེད་ཁོ་ར་ག་མཐོ་པོ་ཡོད་དུས་མི་འདུག་ཨ་ནི་ཌི་སི་ཊེན་སི་དེ་ཐག་རིང་པོ་ཡོད་དུས། སྐུ་ཊི་སའོ་ས་རྒྱ་རོ། ཨ་ནི་དེ་ག་རེ་ཨིན་ཇིན་ཚོ་འཕྲོ་བརླག་འགྲོ་ཡི་གི་ཅན་སི་སི་མང་ཡོད་རེད་འགྲོ་ལ་ཟེར་ཡ་རེད། ད་ང་ཚོ་དེ་ས་ཆ་ཞིག་སླེབས་སོང་། མིང་ལ་པི་ཐུང་ལབ་འདུག་པི་ཐུང་ཝི་ལེཇ་རེད་ཤག་ད་དེ་གང་ཞིག་ཡིན་མིན་གོ་མོ་ཊ་ནང་འགྲོ་དུས་ཡ་ནོ་ཊིས་དུ་ཆ་མ་ཟེར་ཡ། དེ་ཁ་སང་ང་ཚོ་ག་རེ་ནོ་ཊིས་བྱས་སོང་ན་མི་འདྲ། དེ་ལམ་ཁ་ཕུ་རོ་ཁོང་ཚོ་གི་བསྐྱར་གསོ་བཟོ་ཡས་ཀྱི་རྩིས་ཀྱི་འདུག་ར། རོཌ་ཀོན་སི་ཊྲག་ཤན་འགྲོ་འདུག་ར། ཡག་པོ་ཆགས་ས་རེད། ཡིན་ནའི་ཁོ་ཚོ་སྙིང་རྗེ་གོ་རེ་དང་རེད་འདུག་ར། འདི་གར་ས་འདི་ས་འདི་ཅོ་ཞིའུ་ལུག་འདུག་འོ་འདི་གི་སྙིང་རྗེ་ཁོ་ཚོ་དཀའ་ངལ་ཞིའུ་འཕྲད་ཡོད་ས་རེད། རྟག་པར་དེ་ལུག་ལུག་རེད། ས་ཡ་ལེན་སི་ལའིཌ་གི་དཀའ་ངལ་ཞིའུ་འཕྲད་ཡོད་རེད། ནས་ཀྲུ་ཀྲིང་ཀི་ལོ་མི་ཊར་135་རེ་ཅིག་འདུག་ཡ། ད་དེ་དངོས་གནས་ཁོ་རང་གུཌ་ནིའུ་སི་རེད་ཤག་ང་ཚོ་གི་ཀི་ལོ་མི་ཊར་ཨོལ་མོ་སི་40་ཀ་བར་བྱེད་ས་ཤག་ཨ་ནི་ད་འདིར་དེ་ལམ་ཁ་མཐོང་གི་འདུག་ཁྱེད་ཚོ་ལེན་སི་ལའིཌ་ཨེ་རི་ཡ། དཔེ་ཉེན་ཁ་ཆེ་བོ་རེད། ད་ག་བ་ལྟ་ན་རྒྱུག་ཆུ་ཨ་མ་ཆུ་ཨེ་འདྲ་གཙང་མ། ད་འདིར་ང་ཚོ་སྔོན་མ་གཏམ་གོ་ཡོད་ཀྱི་རེད་ཡ། ཨ་སྤོ་མོ་འགྲམ་ལ་མི་འདུག་ཁྱེད་ཚོ་གོ་ཡོད་ཀྱི་རེད། ང་ཚོ་བོད་ལ་ད་རྒྱུག་ཆུ་གང་ས་བཏུང་ཡར་ལས་ཆོག་བོད་ལ་ཆུ་གང་ས་བཏུང་ཡར་ལས་ཆོག་ཆུ་གཙང་མ་གཙང་མར་ལས་ཆོག་གཅིག་པ་གཅིག་རྐྱང་འདི་ལ་ཡ། ད་བོད་ས་མཚམས་རོ་ཨ་དེ། ད་དེ་གཟིགས་དང་ཁྱེད་རྣམ་པ་ཚོ་དེ་གཟིགས་དང་། ལམ་ཁ་རྡོ་ཆེན་པོ་བཟོས་འདུག་ཨ་ནི་ཆུ་ཚོད་མཉམ་དུ་ལྟ་གི་འདུག་ཕྱིན་ཆོག་ང་ད་ལྟ་ཆུ་མོ་སོང་། Wow, still a long way to go, baby. ཨ་ཡེ་ད་རེ་ཞུ་རོ། དེ་ཆུ་ཚོད་2་སོང་ཡིན་པ། ཀོན་ཊི་ནིའུ་སི། अभी सुबह के बज गए हैं 6:34 और हम पहुंच गए हैं ऐसी जगह पे। འདི་ཁ་སང་ཀེམ་ར་འདི་ཕྱི་ལོགས་དེ་ངས་འགྲོ་ཡི་མི་འདུག་ད་ཁ་ཅིག་ན་ན་དཔེ་གྲང་མོ་འདུག་ད་འདི་ནས་སི་ཡང་རི་བོ་རེད་ཡ། ཀྲུ་ཀྲིང་འགྲོ་ཆེད་དུ་མི་འདུག་འདི་ཕོ་ལོ་བྱེད་ཀྱི་གཅིག་གཅིག་གཅིག་འགྲོ་ཡ་རེད་མི་འདུག་ད་ད་དུང་ཀི་ལོ་མི་ཊར་128། མཉམ་དུ་འགྲོ་ཡི་རེད་ད་ཀྲུ་ཀྲིང་ད། ཀྲུ་ཀྲིང་སྐྱེལ་ཡི་རེད་ད་ང་། ནས་ཆུ་དེ་ཚུར་སླེབས་འོར་ད། དེ་ནས་ཚུར་སླེབས་རོགས་ང་ཚོ་བོད་ནས་ཚུར་སླེབས་ནས་མི་འདུག་དེ་བྲ་མ་པུ་ཏྲ་ག་རེ། མཚོ་དེ་ཡ། མཚོ་ལ་དེ་སོར་རྒྱུག་ཆུ་དེ་ཡ་གཙང་པོ་དེ་ཡ། འདི་ནས་ཡ་བྲ་མ་པུ་ཏྲ་ཡ་དེ་ཨ་སམ་ལ་ཇོན་བྱེད་རོགས་དཔེ་རྒྱུག་ཆུ་དཔེ་ཆེན་པོ་ཆེ་ཡོད་དེ་ཡ། ད་ལྟ་དེ་རྩ་ལ་ལི་ར་མཐོང་གི་འདུག་ཤུགས་གང་ཆེ་ཡོད་མེད་མི་འདུག་ད་ལྟ་དཔེ་སྙིང་རྗེ་མོ་དང་ལྗང་གུ་ལྗང་གུ་སྔོན་པོ་སྔོན་པོ་ལ་འོ་རེད། དབྱར་ཁ་ལ་ད་དཔེ་ཚོ་དམ་པ་དམ་པ་ཡ་དམ་ཉོག་འོང་དེ། 126 kilometer away, that means we are near now. ང་ཚོ་སླེབས་འདུག་ར། ཨེ་འདྲ་གྲང་མོ་འདུག་ད་ཁོ་ཚོ། སླེབས་འདུག་ར། འདི་ལ་ག་རེ་ལབ་རེད། མི་ཐུན་ལབ་ར། གླང་པོ། གླང་པོ། གླང་པོ་རྒྱབ་རྩེ་ཡོད་འདི་ལ་དེ། མི་ཐུན་ད་ད་འདི་རིབ་གླང་ལས་ད། རིབ་གླང་ལས་ད། ད་ལམ་ཁ་ད་ད་ཡ། ད་འདི་ལམ་ཁ་དེ་དེ་ང་ཚོ་བན་དར་གཞིས་ཆགས་ཀྱི་ལམ་ཁ་དེ་འདྲ་པོ་འདྲ་ཡོད་ད། བན་དར་གཞིས་ཆགས་ང་ཚོ་སྔོན་མ་སྔོན་མ་ཡིན་འདྲ་ཡོད་ད། ང་ཚོ་དེ་ད་ང་ཚོ་གོམ་རྒྱུ་ད། དེ་ཚོ་གོམ་རྒྱུ་ད། གོམ་རྒྱུ་དེ་ལས། དེ་ཁྲེན་མཐོང་འདུག་ལམ་མུ་མཐུད་ནས་བསྡད་དེ་ཤག་སྙིང་རྗེ་ཁོང་ཚོ་དཀའ་ལས་རེམ་རྒྱག་འདུག་དཀའ་ལས་རེམ་རྒྱག་འདུག་ད། ཁྱེད་པ། དེ་ཚོ་ལམ་ཁ་བཟོ་གི་རེད་ཤག་ས་བ་མཐོང་འདུག་ཡང་ཁྲེན་དེ་དང་ཚང་མ་བི་ཟི་ལས། ཨ་བུ་ཁྲེན་གཏོང་སྟངས་དེ། དེ་ལྷོད་ལྷོད་ཚར་སོང་དེ། དེ་ལ་ང་ལྷོད་ལྷོད་ཚར་སོང་། ཚར་ཨ་འདྲ་འདུག་ཟེར་ལ་ང་ཞེ་ན་ཚ་ཤོས་འདུག་ལ་ན། དེ་ཁོང་ཚོ་དྲིན་ཆེན། ཚང་མ་ཡིན་དུས་ཡོད་མ་རེད་ད་ཡ། དེ་སྤ་ར་པ་ཡང་དེ་ཡག་པོ་ལེན་གྱི་རེད་ད་ལམ་ཁ། ཁོང་ཚོ་སོ་སོ་དེ། ད་དེ་ལེན་སི་ལའིཌ་བརྒྱབ་ནས་འདི་བྱེད་དགོས་ད། ད་ཁྲེན་གྱི་ལམ་བཀག་ས། ཁྱེར་མཁན་དེ་ལམ་བཀག་ས། ཕ་ཡུལ་ཤོར་མཐོང་འདུག་ཕ་ཡུལ་ཤོར་ཡང་ཝ་ཊར་ཕོལ། དེ་སྙིང་རྗེ་འདི་ལ་དེ་ལམ་ཁ་བཟོ་ངེས་རེད་སོ། ད་ཕ་འདི་ལས་གང་སོ་དེ། རྒྱབ་ཏོ་ཆེ་ས་ང་རང་ཉིད་ལ། ཨོ་འདི་ལས་ཁྱེད། ཁྱེད་ཡང་ཕ་བན་དར་གཞིས་ཆགས་ལ་བཏང་གི་ཨོ་འདི་འགྲོ་ས་མི་སོ་ར། འདི་ལ་ལམ་ཁ་འགྲོ་ས་ཁོ་རང་མི་འདུག་ཁོ་ཡི་ར་དེ་ཨོ་ཝར་ཊེག་བྱེད་སྐད། ད་ལྟ་ཁོ་ཡི་བསྟན་སོང་ན་ཨོ་ཝར་ཊེག་བྱེད་སྐད། ཁྱེད་རང་ཅིག་ཏིས་མ་རེད། ཏིས་མ་རེད། ཁྱེད་ཀ་འགྲོ་རོགས་ཅིག་སྟེ་ང་ཅིག पुष्पा झुकेगा नहीं साला। པུཤ་པ་མུ་བི་དེ་ལྟ་ར་ཁོ་ར་བེག་ཁོ་པུཤ་པ་ཆ་དེ་ཤུ། ལམ་ཁ་མང་ཆེ་འདི་རེད་ད། འདི་ཁ་ས་པ་ར་པ་ར་ད་ལེན་སི་ལའིཌ་ཆེ་དོ། འོ་འདི་ལ་ལམ་ཁ་བཟོ་དེ་དོ། ཤོབ་ཆེ་ཟ་འོ་འདི་ལམ་ཁ་ད། དེ་ལམ་ཁ་འདྲ་ཡག་པོ་རེད་ཡ། མ་ཁན་རེད་ད། ཨིན་དེ་ན་ད་ང་ཚོ་དཔེ་མགྱོགས་པོ་ལས་རེད་ར། ཆུ་ཚོད་3་ཙམ་ད་4་ཙམ་ལས་ད། ཡ་ད་ང་མ་པ་ཡིན་ཁ་ཅིག་ལ་ན་ལམ་ཁ་ཡོད་ཤང་སོགས་རེད་དེ། འོ་འདི་ལམ་ཁ་དེ་སི་ལི་པ་རི་ར། ཏིས་ཀ། ཆུ་དང་མེ། ཡ་ཤོད་ད། ཆུ། ཁོང་ཚོ་ནི་འགྲོ་ས། དེ་ཁོང་ཚོ་འགྲོ་ས་ཁྱིམ་དུ་དཔེ་ཁྱེར་འདུག་ད་དེ་སྐུ་དང་། Oh my God. དེ་ཚོ་ད་ཁྱི་རེད་བྲིས་སོ་ར། ཁྱི་རེད་བསམ་སོང་ང་ཡ། ཆུང་ཆུང་ཞིག་མཐོང་གི་འདུག་ར། འཛུམ་ལྟར། ཝའོ་ཡ། འོ་འདི་ཚོ་ཉི་དེ་ཉོས་ར་ནི་ཕོན་འདི། ད་ད། Oh my God. ཁོང་གི་ཁོ་རང་མི་འདུག་འདི་ནི། འདི། ད་ང་ཚོ་འདི་ལ་ཁ་ཅིག་སྒུག་བསྡད་ལ་ན་ཕ་ནི་ག་རེ་སླེབས་ཀྱི་འདུག་ས། འོ་འདི། ད་ཁོང་ཚོ་འདི་ལ་འདི་བྱེད་འདི་ད། हेलो भैया, बोलो। འདི་བྱེད་འདི་ལྷམ་པོ་ཡོད་ཤི་ན་ཁོ་འདུག་གི། ཕ་ནི་གཅིག་སླེབས་ཀྱི་ཟེར། ལམ་ཁ་མི་འདུག་ཨ་དེ། ལམ་ཁ་ཆུ་ཡོད་ཅིག་འདུག་འོ་འདི། འདི་ད་འོ་འདི། ཚོ་ཀ་དེ། འདི་ལས་ར་ཏག་ཏག་ག་རེ་དེ། དེ། ག་རེ་ལས་ར། ཁོང་ཚོ་སྡོད་ས་ན་ང་ཚོ་སྡོད། Landslide prone area only main དེ་དེ་རེད། སུ་དེ་རོ། ཀ་འདུག་ཀ་ས་ཁ་ཡང་ཀ་ཞིག་གཏོང་ནས་ཡང་། ཡང་ང་དེ་དཔེ་ཉེན་ཁ་ཅིག་ཡོང་ད། དཔེ་ཆེན་པོ་ཞིག་ཡོད། ཆེན་པོ་ཞིག་དང་། འདི་པུ་ར་ཁོག་སྟོང་ཆུ་ཞིག་བཞག་མ་ཡོད་རེད། འདི་སྒང་འདི་བཟོ་རྒྱུ་ཟེར་བའི་ལམ་ཁ་ད་ར། པུ་ར་འདི་གབ་ཤ་དཔེ་ཞིག་ཞིག་ཡག་པོ་དང་། འདི་རོ་ད་ར། རེད་རོ། རེད་འདུག་འདི་ནང་འདི་འདི་ཅིག་འདུག་ཚང་མ་བཀག་དེ་ཤིང་འདི་ཚང་མ་བཀག་དེ་ཤིང་། ཉི་མ་ལས་དུ་སྐབས་ལ་ར། གོམ་པ་ཉིན་དེ་ར། གོམ་པ་བློག་ཆ་དེ་ར། པུ་ར་བློག་ད་ག་འདྲ་ཨོ་ཞག་པོ་དེ་ར། ཉི་མ་འགྲོ་ཤར། ག་ལེ། ཨོ་ད་ང་ཚོ་དེ་ལ་སླེབས་ཡ། བེག་དེ་ཉལ་ཆ་པུ་ར་དམ་པ་བྱས། ད་དེ་ཟ་ཁང་ཡོད་རེད། ད་ཡང་འདི་ནས་འགྲོ་དགོས་རེད་ད་འོ། ཨ་ཀི་རྒྱབ་ནང་གི་འགྲོ་ཅིས། དེ་རིང་ཚེས་པ་15་རེད། ཚེས་པ་15་ཡིན་དུས་དེ་ཁ་ལག་ཡང་ཤ་མེད་རྒྱུ་ཅིག་ཟ་བ་ནས་ཟ། འདི་བིའུ་ནི་ཚོ་ད་སྙོམས་པར་དེ། འདི་ནས་13་ཀི་ལོ་མི་ཊར་58་ཡོད་རེད། 58་ཡོད་རེད། 58་ད་ང་མཐོང་མ་སོང་། ཁ་ཅིག་གཙང་མ་མཐོང་ཡི་མི་འདུག་ད་འདི་ལ་ཀྱག་ཀྱག་བྱེད། འདི་ལ་ཝའིན་ཤོབ་འདུག་སྟེ། ཨེ་ནར་ཇི་བུ་སི་ཊི་ཁ་ཏོན་ཡ་ཁྱེད། गॉड फादर। कितना लेगा? एक। 70 है, हाँ। ད་རེས་ཚེས་པ་15་རྟེན་འབྲེལ་བཟང་པོ་ག་འདྲ་འདུག་སྟེ། བ་འདི་འདིར་ཀྲུ་ཊིང་བྱེད་རོགས། ཀྲུ་ཊིང་བྱེད་བྱ་བྱེད། འདི་གང་འཇའ་ག་འདྲ་ཤར་བྱ། ཝའོ། ག་དུས་ཡིན་ནའི་རེད་ད་ཤེས་ཡོ། ག་དུས་ཡིན་ནའི་འཇའ་གིས་ང་ཚོ་ལ་འདི་བྱེད་ཀྱི་འདུག་ག་རེ་ཟེར། ཝེལ་ཀམ་བྱེད་ཀྱི་འདུག་ཡ། Oh my god. ངའི་བི་ཌིའོ་ལྟ་མཁན་དེ་ཚོ་ཡིན་ན་ཧ་གོ་ཡོད་ཀྱི་རེད། ཨོ་ཡ། ད་དེ་ང་ཚོ་ཀྲུ་ཊིང་སླེབས་སོང་། ཀྲུ་ཊིང་སླེབས་སོང་། ཆུ་ཚོད་གཅིག་འདང་ཉོ། ཆུ་ཚོད་དེ། Oh my god. ཆུ་ཚོད་4་པ། ཆུ་ཚོད་4་པ་ཟིན་དུ་འགྲོ་བ། ཏག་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 དེ་ལས་ན། ད་འདི་ལ། ང་ཚོ་ག་རེ་སི་སི་ལས་མ་དེར་བ་སོ་ར། རེ་ས་ཁྱེད་རང་ཡིན་ས་ད་ངས་ཡིན་ལས་ཟེར་ར། དེ་གཉིས་པ་ཟེར་གི་ཡིན་ར། ཧེ་ལོ་ཆེན་ལས་མ་ཧེ་ལོ་ཆེན། ད་དེ་ནི་ཡང་ཅིག་ར་ཀྲུ་ཊིང་གི་ད་ཁ་ལག་ལ་མི་ལི་ཊ་རི་ག་ཅིག་དེ། ཅེག་པོ་སི་ཊི་དང་ཚང་མ་སླེབས་རེད་ར། རེ་སི་ཊོ་རེན་ཊི་ཕེ་མང་པོ་ཡོད་རེད། ཁ་ལག་གཅིག་ལས་གཅིག་ཞིམ་པ་ཡོད་རེད། ཨ་ནི་ད་དེ་མི་འདུག་འདུག་ལས་ལས་ས་བཟོ་རེད་ར། ཚང་ས་ཡི་སྐད་ཆ་མ་འདྲ་ཡོད་ར། ཨི་སྐུ་ཊི་བཏང་ནས་ང་ཚོ་སླེབས་རེད། ཨི་སྐུ་ཊི་བཏང་ནས་ང་ཚོ་སླེབས་རེད། ཨི་སྐུ་ཊི་བཏང་ནས་ང་ཚོ་སླེབས་ཤག་ཨ་ནི་དེ་ནས་ཡང་དེ་ནས་སི་ཀུད་ང་ཚོ་ཉི་མ་ཆུ་གི་སི་ཀུད་ ཡ་དེ་ན་ང་ཚོ་སི་ཀུད་རེད། ད་དེ་ནས་དེ་ནས་ལས་ཨ་ཅག་ག་ཅི་རེ་སི་ཊོ་རེན་ཊི་འདི་ལ་ཡོད་རེད། ཨ་ཅག་རེ་སི་ཊོ་རེན་ཊི་འདི་རེད། ཨོ་ང་ཚོ་འདུག་ད་ལྷོད་ལྷོད་བྱས་ནས་མིན་སླེབས་ནས་མི་འདུག་ད་ཧ་ལམ་ཆུ་ཚོད་10་11་སྐོར་ས་ད་ཡིན་སྐྱོང་ནས་ཀྲུ་ཊིང་བར་དུ་སླེབས་ལ་ཡོད། ཨ་ནི་ལམ་ཁ་དེ་དཔེ་སྐྱིད་པོ་བྱེད་རོགས། ཡིན་ནའི་ཉེན་ཁ་ཇི་ཡོད་ཞེད་སྣང་ཚ་པོ་འདུག་ཡིན་པ་ནས་མཐའ་མ་ད་ཆ་དེ་ང་ཚོ་ཀྲུ་ཊིང་ལ་བདེ་བོ་ལྷོད་ལྷོད་བྱས་ནས་འབྱོར་སོང་། ཨ་ནི་རྗེས་བརྙན་ཐུང་ལ་མཇལ་འོ་ཚང་མ་ལོ། ཡ་ཡ་ཨ་ནི་མཇལ་དེ་ག་དེ་ག་བྱེད་དགོས། ཐུགས་རྗེ་ཆེ། གཟིགས་པ་ཙམ་འདི་ག་ཨ་ནི་ཚང་མ་ལ་ངའི་བརྙན་ཐུང་ལྟ་བ་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་བྱེད། ཚོགས་ཞུགས་གནང་མེད་ན་ཡིན་གཅིག་མིན་གཅིག་གནང་རོགས་བྱེད། དགའ་རྟགས་གནང་རོགས་བྱེད། ཨོ་ཁེ། ཟླ་བ་ཡང་